ལྷན་རྒྱས་སྐུ་ཁམས་བཟང་། འབྲོག་མོ་བསོད་ནམས་ཡུ་ཊུབ་བརྒྱུད་ལམ་དུ་ཕེབས་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཕྱོགས་མཐའ་ཁག་ལ་བཞུགས་པའི་བོད་རིགས་སྤུན་ཟླ་ཚང་མ་ལོ་སྐུ་གཟུགས་གསལ་ཐང་བའི་སྨོན་ལམ་འདེབས་བཞིན་ཡོད། ད་ད་རེས་རྒྱུན་རིང་པོ་བྱས་ནས་ང་བརྙན་ཐུང་བཟོས་ཡིན། དེ་ངེད་ལ་བརྙན་ཐུང་མུ་མཐུད་ནས་བཟོ་ཡ་གི་འབད་བརྩོན་གང་འཚམ་ཅིག་བྱས་ཡིན། དེ་ཡིན་ནའི་བཟོ་ཐུབ་མ་སོང་། ད་ད་རེས་ང་བརྙན་ཐུང་དེ་ག་རེ་བཟོ་ཡིན་ལབ་ན། ད་རིང་ཅ་ལག་ཅིག་སྟོན་ཡིན་དེ་ད། ད་ད་རེས་ང་བརྙན་ཐུང་འདི་བཟོ་དགོས་ཡ་གི་དགོས་པ་རྒྱུ་མཚན་གཙོ་བོ་དེ་ག་ཡིན་ཞུ་བ་རེད་ཟེར་ན། ད་འདི་ད་ང་ཚོ་གི་ད་ལག་རྟགས་ལབ་དགོས་ར། ལག་རྟགས་ལག་རྟགས་ལབ་ན་རེད། རྔན་པ་ལབ་ན་རེད་ར། འདི་སོ་སོ་མི་ཚེ་གཅིག་ནང་ལོགས་ལ་ར། གལ་ཆེན་པོ་བརྩི་ཡ་དེ་ར། མང་པོ་ལ་གལ་ཆེན་པོ་ཨེ་འདྲ་ཡོད་མ་རེད། ད་མང་ཉུང་ལ་མ་ལྟོས་པ་བྱས་བྱས་ནས་ར། ད་ག་རེ་བསྐུར་བ་ཡིན་ན་ར། དེ་ང་ཚོས་ཀྱི་ད་བཀའ་དྲིན་བསམ་གྱི་འདུག་ཡིན་ན་ཡང་ད་རིང་ངེད་ཀྱི་ལག་རྟགས་བྱོས་ར། དེ་ལ་དྭགས་ནས་སླེབས་རེད། ལ་དྭགས་ནས་ར། ད་དེ་སྒང་ལ་ང་འགྲེལ་བཤད་ཞིག་རྒྱག་ཡ་ཡིན་ད་ར། དེ་ལག་རྟགས་དེ་ར་ད་སོ་སོའི་མི་ཚེ་ནང་ལོགས་ལ། ང་རང་གི་མི་ཚེ་ནང་ལོགས་ལ་གལ་ཆེན་པོ་ཅིག་ར། ད་སོ་སོའི་ངོས་ནས་ཡང་ཡག་པོ་བྱས་ནས་ཉར་ཡས་ཀྱི་འདི་བསམ་བློ་ཤུགས་ཆེན་པོ་ཞིག་སླེབས་སོང་། ཡིན་ན་འདི་ག་རེ་ལབ་ན། ད་ལག་རྟགས་དེ་ཡང་དཔེ་གལ་ཆེན་པོ་རེད། ད་ང་རང་ལ་བརྩི་ཞིག་དེ་སྟོད་ཐུང་རེད། དྲོ་པོ་དཔེ་ཡོད་རེད། ནང་ལོགས་འདི་མཐོང་གི་དེ་ལྷན་རྒྱས་རྣམ་པ་ཚོ། སྙིང་རྗེ། ད་འདི་ལག་རྟགས་འདི་སུ་གིས་བསྐུར་རེད་ལབ་ན་ར། ངའི་ཨ་ཕ་གིས། ངའི་ཨ་ཕ་གིས་ས་2019ནས་དཀའ་ལས་བརྒྱབ། ད་འདི་ང་རང་ཡ་སྒུག་སྒུག་སྒུག་པཱ་ལགས་ཀྱིས་དཀའ་ལས་རྒྱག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 ་བྱས་ནས་ད་རིང་གཞི་ནས་ངའི་ལག་པ་ལ་འབྱོར་སོང་། ད་འདི་ཡང་དེང་སང་ཨེ་འདྲ་འགྲོ་ད། དེང་སང་ཨེ་འདྲ་འགྲོ་ཡ་མང་པོ་ཐོན་གོ་ད། ད་མང་པོ་ཡོང་གོ་ཡ། ད་འདི་མང་ཆེ་ག་རེ་ལབ་ན་ང་ཚོའི་གི་ད་སྤུ་རྫུན་མ་འདི་ར། ད་འདི་ལ་ཁྱད་ཆོས་དམིགས་བསལ་དེ་ག་རེ་ལབ་ན། སྤུ་འདི་འདྲ་འགྲོ་ད་དེང་སང་མང་པོ་ཐོན་གྱི་རེད་ད། ད་ཐོན་གྱི་རེད། འདི་ང་ཚོ་ལུག་ཕྲུག་གི། ང་ཚོ་ཡིན་ན་རྩ་རུ་ལབ་ཡོད། རྩ་རུ། རྩ་རུ་གི་སྟོད་ཐུང་དངོས་གནས་རེད་ད་འདི། ངའི་པཱ་ལགས་ཀྱིས་2019ནས་ར། རྩ་རུ་བསགས་བསགས་བསགས་བྱས་ནས་ད་ད་རིང་གཞི་ནས་ངའི་ལག་པ་ལ་འབྱོར་སོང་། དགུན་ཁ་རྡ་རམ་ས་ལ་གནམ་གཤིས་དཔེ་གྲང་མོ་འདུག་ད་འདི་རྩ་རུ་དངོས་གནས་རེད། ཟེར་ད་ར། ན་འདི་གཡོག་ཅིག་འདུག་གཡོག་འདི་ངའི་ཨ་ཁུ་ན་ནིང་ལོ་ལ། ཨ་ཁུ་རྡ་རམ་ས་ལ་སླེབས་དུས་ཞོར་ལ་ཉོས་ནས་འགྲོ་རེད། ནས་ཚོན་ཁྲ་དེ་ང་རང་བདམས་ད། ང་འདི་དུས་སྨུག་པོ་ཡིན་བསམ་སོང་ད་ར་ཡ། ནས་ཡ། ད་འདི་རོ་ཞིག་རེད། ཡིན་ད་སྨུག་པོ་ཏོག་ཙམ་འདྲེས་རྒྱུ་འགྲོ་ཆེ། ནས་མཉམ་དུ་ལ་ལྗང་དཀར་རེད་ཤག་གཡོག་འདི་ཨ་ཁུ་གིས་ཉོ་རྒྱུ་རེད། ནས་རྩ་རུ་འདི་ངའི་ཨ་ཕ་གིས་དཀའ་ལས་བརྒྱབ་ནས་ད་དེ་རིང་ལག་པ་ལ་འབྱོར་སོང་། ངས་ལེན་ཚོ་ཏིས་ཀ་གྱོན་ནས་སྟོན་བ། ད་ང་གྱོན་ནས་སྟོན་ཡིན་ད། ཨ་ཆུ། འཁྱག་པ་འདི་ར། འདི་གཅིག་གྱོན་གྱི་ར་ཨ་ད། ཡོད་རེད། དྲོ་དྲོ། ནས། སེམས་ཅན་གྱི་སྤུ་དངོས་གནས་ལས་དེ་འདྲ་ཡ་མི་འདའ་ར། གཟུགས་པོ་ལ་གྱོན་ད་ཚ་ཧོག་ཆེ་འདུག་ཚ་རེ་ཆེ་འདུག་ད་འདི་རྩ་རུ་དངོས་གནས་རེད། འོ་དེ་ང་ཡོད་དགའ་ཡི་འདུག་ལུག་གི་རྩ་རུ་དངོས་གནས། དེང་སང་འདི་ལ་ཡོད་གོང་ཆེན་པོ་དང་དངོས་གནས་ལ་དྭགས་ལ་ཉོ་བ་འདྲ་ཞིག་ན། དེང་སང་ང་ཚོ་འདྲེ་སྤུ་རྫུན་མ་འདི་ལ་བས་དེང་སང་ད་ཁྲི་གཉིས་འདྲེ་སྟོང་ཕྲག་15འདྲ་རོ་བྱིས་དོ་ཡ། ད་དེ་དངོས་གནས་རེད། ནས་གོང་ཁ་གྱོན་ཡར་ད་དཔེ་དྲོ་བོ་ཟེར། དེ། ཏག་ཏག་འགྲོ་རེད། ཨ་སེང་ནི་ཁྱེད་འདྲེ་རེད། རྡ་རམ་ས་ལ་གནམ་གཤིས་གྲང་མོ་ད། དུས་ཚོད་ཏག་ཏག་ལ་འབྱོར་སོང་། དཔེ་སྐྱིད་པོ་འདུག་ཡིན་ནའི་ཡང་ད་ང་ག་རེ་ཉོབ་ཀྱི་འདུག་ལབ་ན་ར། རྡ་རམ་ས་ལ་ད་དགུན་ཁ་ལ་གནམ་གཤིས་གྲང་མོ་ཡོད་ར། ཆར་དུས་སྐབས་ལ་ད་ང་རྩ་རུ་དེ། འཕྲོ་བརླག་ཐེབས་ཀྱི་རེད་བསམ་ནས་ཡོད་ཞིག་འདུག་སྙིང་རྗེ། ངའི་པཱ་ལགས་ཀྱིས་དཀའ་ལས་ལོ་2019ནས་ཀྱི་རྩ་རུ་འཚོལ་རྩ་རུ་འཚོལ་དཀའ་ལས་བརྒྱབ་ནས། ད་རེས་རྩ་རུ་དངོས་གནས་རེད་ད། ལུག་གི་དྲི་མ་ཧ་ཡི་ད། འབྲོག་པ་བུ་མོ་ར་ཏི་སི་ཏི་སྒོར་རེད་མ་རེད། དངོས་གནས་ཁོ་ར་ད་རིང་འབྲོག་པ་གི་དུག་ལོག་རེད་ད་འདི། སྙིང་རྗེ། ང་ཡི་དགའ། སྙིང་རྗེ་མོ་དཔེ་འདུག་འདི་ན་འདི། རྒྱབ་མཐོང་གི་འདུག་འདི་བྱེད་ས། འདི། ཨ་ནི་འདི་དང་། ད་ངས་གྱོན་ནས་གང་ལ་བལྟས་ཡོད་ར། ཏིས་ཡང་ཆེན་པོ་རུ་ལུ་རུ་ཡོད་ན་ཡག་དོ་ནང་ལོགས་ལ་ཡང་། ཏིས་རྩ་ཡོད་ར་གོང་ཁ་མ་ཤི་ནི་མ་རྩ་ན་བེ་འགྲིག་འདི་ཡོད་འདི་པི་ར། ཁྲང་ཏིང་ཅིག་ཚང་མ། ད་དབྱར་ཁ་དུས་ཚོད་ལ་འཕྲོ་བརླག་ཐེབས་ཡོང་བསམ་ཏིས་ཞིག་འདུག་ར། འདི་ག་བྱས་ན་རྩ་རུ་དངོས་གནས་རེད། རྩ་རུ་དངོས་གནས་བྱས་ད་རྩ་རུ་དངོས་གནས་འདི་ཡང་། དེང་སང་ར་གས་མ་རེད་ལ་ར། ང་ཚོ་པཱ་ལགས་ཡང་ཨེ་འདྲས་རེད་ཁར་ས། ང་ཚོ་འབྲོག་པ་ལ་བསྡད་གོ་ར་འབྲོག་ས་ལ། དེ་དུས་ལུ་གུ་དེ་འདྲས་སྙིང་རྗེ་སྐྱེ་བ་དང་། ཤི་ཨེ་འདྲས་བྱེད་དུས་ཨ་ནི་པགས་པ་འདི་ང་ཚོ་བེད་སྤྱོད་བྱེད་གོ་རེད། འོ་དེ་འདྲས་རེད་ད་ཡང་། འབྲོག་པ་ལ་བསྡད་ན་དེ་འདྲས་དངོས་གནས་ར་ཡི་རེད་ལེན་ད། ཡིན་ན་ང་ཨ་ནེ་གི་སྙིང་རྗེ་ཨ་ནེ་ང་ལ་ཁམ་བུ་ཅིག་བསྐུར་ཤག་ཨ་ནེ་ལ་ཐུགས་རྗེ་གནང་། ཨ་ནེ་པཱ་ལགས་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨེ་དགའ་སོ། དངོས་གནས་ཅིག་ཁ་ལོ་རེད་ད། མི་ཚེ་གང་ཚང་ཉར་ཡ་ཡིན་ད། འཕྲོ་བརླག་མ་ཐེབས་འཕྲོ་བརླག་ཐེབས་ནས་ཉར་ཡ་ཡིན་ད། མ་འོངས་པ་མ་འོངས་པ་ཚང་མ་ལ་སྤྲད་ཡིན་ད། ང་རང་གི་སྤུ་གུ་ཡོད་སྤུ་གུ་ལ་སྤྲད་ཡོད་རྒྱུ་ཟེར་ད། ཨེ་འདྲས་ད། བསམ་གྱི་འདུག་ཡིན་ནའི་འཕྲོ་བརླག་ཐེབས་ནས་བས་ཉར་ཡ་ར་ད་སོ་སོ་དྲན་རྟེན་ཅིག་གི་ཚུལ་དུ་རེད། པཱ་ལགས་ཀྱི་སྙིང་རྗེ་2019་ནས་དཀའ་ལས་བརྒྱབ། 2019 20 21 22། ལོ་6་བྱས་ལ་ཤི་ནི་འདི་ར། ད་ང་ཚོ་ཡང་འདི་རྩ་རུ་སྟོད་ཐུང་འདི་བཟོས་ར། འདི་རྒྱབ་ལོགས་འདི་ཏིས་ཡང་བཟོ་ལྟ་ཞེ་དྲག་འདི་མ་རེད། ཁ་ཅིག་ན་ན་རྩ་རུ་དངོས་གནས་ཀྱི་འདི། འདི་ང་ཚོ་ལུག་གི་ཁ་ལ་ང་ཚོ་རྩ་རུ་ལ་ཡོད་ར། རྩ་རུ་འདི་ལུག་ཕྲུག་གི་རྩ་རུ་འདི་དང་པོ་མཉེད་དགོས་གོ་ར། མཉེད་ནས་ཁ་ལ་ར་པགས་པ་ཕྱི་ལོགས་པགས་པ་འདི་དཀར་པོ་དཀར་རྐྱང་མཐུག་པོ་བཟོས་དགོས་གོ་ར། ནས་ཁ་ལ་ར་ག་ཚོད། མ་མཉེད་པ་འདྲ་བྱས་ན་ར་ཡ་རྩ་རུ་དེ་ཡག་པོ་བརྟན་པོ་འདིང་མར་འོ་དེ་དུས་ང་ཚོ་མཉེད་ལ་འོར་ད་དེ་ཡང་རྩ་རུ་མཉེད་བྱས་བྱས་ནས་དཀར་པོ་བཟོས་ནས་དེ་སྐམ་ཚང་མ་བྱུག་ད་ཆུ་ནང་འཕང་དང་པོ་མཉེད་ལ། དེ་ནས་སྐམ་བཅུག་སྐམ་བཅུག་ནས་མཉེད་མཉེད་ཚར་བའི་རྗེས་ལ་གཞི་ནས་རྩ་རུ་དེ་མདོག་ཅིག་ཐོན་གྱི་རེད། འདི་སྒང་ལ་འདི་པགས་པ་དངོས་གནས་རེད་ད། རྩ་རུ་གི་པགས་པ་དངོས་གནས་སྒང་ལ་འདི་གཡོགས་ཏེ་རྒྱག་ཤར། དཔེ་མི་སྲིད་དགའ་སོང་། ང་རང་ཨ་ཕ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། བཀའ་དྲིན་ཆེ། ཨ་ཁུ་དང་ནང་མི་ཚང་མ་ལ་ཐུགས་རྗེ་གནང་། ལ་དམིགས་བསལ་གྱི་ཨ་ཕ་ལ་ཐུགས་རྗེ་གནང་ལ་ཡིན། དངོས་གནས་དགའ་སོང་། ཡིན་ན་ཡང་དགའ་ནས་ད་མིག་ཆུ་ཤོར་འགྲོ་བྱེད་ཀྱི་འདུག་དེ་ཡིན་ན་ཡང་དྲ་ལམ་འདི་བརྒྱུད་ལ་ང་མིག་ཆུ་བཏང་ཡ་མེད། ཡིན་ན་ཡང་དགའ་སོང་། ཨ་ནི་ད་མཐའ་མ་དེ་ལ་ག་ལ་འོ་བསམ་སོང་ལབ་ན་ར། ད་ངས་ཀྱི་བརྙན་ཐུང་འདི་བཟོས་ར། ད་ཅ་ལག་ཡང་ངོམ་ཉེ་འགྲོ་ཞིག་འདུག་དེ་འདྲས་མ་རེད་ད། ཡང་དེང་སང་དུས་ཚོད་ལ་འདི་འདུག་ཡང་ང་ཚོ་དྲ་ཐོག་ནས་ཅ་ལག་མངགས་ནས་རེད་ཅིག་ཕར་ཚུར་སྟོན་གྱི་འདུག་སྟོན་རྒྱུ་འདི་ད་ཁ་ཤས་ཡང་ལབ་ཀྱི་འདུག་ཡ། ཁ་ལ་འོ་ར་མང་པོ་ཅིག་ཨེ་འདྲས་ལབ་ཀྱི་འདུག་ཅ་ལག་ཕར་ཚུར་བཏང་ཁ་ལ་འོ་ར་སོ་སོ་ལ་ཡོད་ལབ་ནས་ཕར་སྟོན་ངེས་འགྲོ་ཨེ་འདྲས་འགྲོ་ཞིག་མ་རེད། ང་འདི་པཱ་ལགས་ཀྱི་ལོ་སྟོབས་ན་འདི་དཀའ་ལས་རྒྱབ་བྱས་ནས་རྩ་རུ་འདི་ཚེ་རེད། རྩ་རུ་འདི་ང་མི་གི་དཀའ་ལས་རྒྱབ་རྒྱུ་འདི་ར་སོ་སོ་ལ་དྲན་རྟེན་བྱེད་འདུག་ར། ད་ཁ་པར་འགྲོ་ནང་ལ་ད་ང་ཚོ་དྲན་རྟེན་ག་རེ་ནས་ཉར་ན་བས་ད་ཅིག་ཁ་པར་འདི་ཆགས་ན་ལྟ་ས་མེད་རྒྱུ་འགྲོ་ཆེ་གི་ད། ཡུ་ཊུབ་བརྒྱུད་ལམ་ཐོག་ལ་ག་དུས་ཡིན་ནའི་ཡང་སོ་སོ་གི་ཁ་བྱང་ཐ་གོ་ན་ག་དུས་ནས་ལྟ་ཡ་ཡོད་ར། འོ་དེ་བྱས་ནས་དྲན་རྟེན་གྱི་ཆེད་དུ་ལ་བླུགས་ཡིན། ཨ་ནི་ངེད་རྣམ་པ་ཚོ་སེམས་ནང་ལོགས་ལ་འདྲ་མི་འདྲ་མ་བསམ་རོགས་བྱེད་ལབ་ནས་ཞུ་ཡིན་ར། ཡང་སྟོན་ར་མོ་རང་ལ་ཞུ་ཡོད་དོང་དོ་རོགས་བྱེད་དོང་ཨ་འདྲ་མ་བསམ་རོགས་བྱེད། ད་རང་ཡིན་འདི་དང་མཉམ་དུ་ང་ག་ལ་འོ་བསམ་སི་ལབ་ན་ར། ཁ་སང་ང་གི་བརྙན་ཐུང་གི་བ་ལ་མཆན་བཀོད་ཞུ་ར། མཆན་ནང་ལོགས་ལ་ད་ཨ་འདྲ་ལབ་རོགས་ཁྱོད་ག་ལ་ར། ག་དུས་ཡིན་ནའི་ཡང་ད་སེམས་པ་སྐྱིད་པོ་བྱས་ནས་མ་བསྡད་ཡ་རྒྱུ་མཚན་འདི་ཁྱོད་རང་ག་རོགས་དང་ཁ་ཁ་ཆགས་བྱས་ནས་རེད་ལབ། ང་དེ་འདྲའི་རྩ་བ་ཉིད་ནས་མེད། ང་ཚོ་མི་ཚང་མ་ལ་མི་འདྲ་དགའ་བོ་ལབ་མཁན་འདི་ག་ལ་རེད། མི་ཚེ་ཆགས་སྲིད་ཀྱི་རེད། མི་ཚེ་ཆགས་མ་སྲིད་པ་ཡོང་སྲིད་ཀྱི་རེད་ར། ཡིན་ནའི་ཡང་མི་འདྲ་དགའ་བོ་གི་དོན་དག་ལ་སོ་སོ་མི་ཚེ་འཕྲོ་བརླག་བཏང་ན་འདི་ལྡོག་སྐྱོང་དྲང་པོ་བཤད་ན་སོ་སོ་རྐང་པ་སྒང་ལ་སོ་སོ་ག་འདྲ་བྱས་ནས་ཡར་ལངས་ཡིན་ལེན་ཡིན། སོ་སོ་ནང་མི་གི་རྒྱབ་ལྗོངས་ག་རེ་ཡིན། སོ་སོ་གི་ད་ལྟའི་གནས་བབ་ཀྱི་སོ་སོ་གི་ལས་ཀ་དེ་ག་རེ་བྱེད་ཀྱི་ཡོད། དེ་གས་ཚང་མ་ལ་བསམ་བློ་བཏང་བྱས་ནས་ར་སོ་སོ་གོམ་པ་མདུན་སྤོས་བྱེད་དགོས་སྐོར་མ་ཤེས་ར། བུ་ཡིན་ན་རེད། བུ་མོ་དོན་དག་ལ་ཅིག་གི་ཁ་ལ་བ་རེད། ད་ཡིན་གྱི་རེད་ཡ། ཟླ་བ་གཅིག་སྟོ་ཉི་མ་20་སྟོ་དེ་ཚོ་ད་སུས་ནས་སེམས་པ་སྐྱོ་ནས་བསྡད་སྲིད་རེད། དེ་ཆ་ལ་སོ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 ་ཡ་གོམ་པ་བྱས་ར། དེ་འདྲས་ང་དེ་འདྲས་རྩ་བ་ཉིད་ནས་མེད་ལབ་ནས་ཞུ་ཡ་ར། ང་རང་གི་ད་ཧ་ལ་བ་རེད། སྐབས་རེ་ནང་མི་གི་ཐོག་ནས་དཀའ་ངལ་འགྲོ་དང་། སྐབས་རེ་ད་སོ་སོ་གི་འཕྲོད་བསྟེན་སྒང་ལ་དཀའ་ངལ་འགྲོ་དང་ཨ་འདྲས་འགྲོ་ཅིག་ནས་ད་སེམས་པ་སྐྱོ་མདོག་ཁ་པོ་བྱས་ནས་བསྡད་ཀྱི་ཡོད་རེད་མ་ཤེས་ར། ང་སོང་ང་དགའ་རོགས་ཁ་ཁ་ཆགས་ནས་ཡང་ཅིག་གི་སེམས་པ་སྐྱོ་མདོག་ཁ་པོ་བསྡད་ཡ་དེ་ཡོད། ཉི་མ་གསུམ་བཞི་ཟླ་བ་གཅིག་གཉིས་དེ་གི་རྒྱུ་རེད། དེ་རྗེས་ལ་དེ་ཡིན་མ་རེད། སོ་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 ཡ་གང་པ་གང་ལངས་ཀྱི་ནི་སོ་སོ་ ལས་ཀ་བྱེད་ཀྱི་ཡོད། གོམ་པ་མདུན་སྤོས་བྱེད་ཀྱི་ཡོད་ལབ་ནས་ལྷན་རྒྱས་རྣམ་པ་ཚོ་ལ་ངས་འཕྲོད་སོང་། དེ་ནས་ང་ལ་ད་ལྟ་མཆན་སྐྱོན་མཁན་ཞིག་འདུག་ར། ག་དུས་ཡིན་ནའི་ར་ཨེ་འདྲ་འགྲོ་ལ་དེ་ཡི་འདུག་ང་འདི་དཔེ་འདི་བྱེད་འདུག་ང་ག་ལ་རེད་གུ་སུ་འདུག་འདུག་ར། ག་ལ་འོ་ལ་ན། ཁྱོད་ང་མཉམ་དུ་ཆང་ས་རྒྱག་ཡིན་པས། ཁྱོད་ང་མཉམ་དུ་ཆང་ས་རྒྱག་ཡིན་པས་རྟག་པར་བྲིས་ཏེ་ཡོད་འདུག་ར། འདི་སུ་ཡིན་ན་ར་དོ་ད་སོ་སོ་ཧ་གོ་བ་བྱེད་རོགས་བྱེད། ང་ཡོ་བུ་མ་རག་ནས་ང་ཆང་ས་རྒྱག་མཁན་མ་རག་ནས་སྒུག་བསྡད་ཡོད་མ་རེད། ད་སོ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 ་དུས་ཚོད་ཅིག་སླེབས་ཀྱི་རེད། སོ་ཆང་ས་རྒྱག་གི་རེད། སོ་སྤུ་གུ་སྐྱེ་གི་རེད། ག་རེ་ནས་བྱེད་ཀྱི་རེད་ར། ཅིག་མཆན་ནང་ལོགས་ལ་རྟག་པར་ཁྱོད་ཆང་ས་རྒྱག་ཡིན་པས་ཅིག་བྱེད་མེད། ང་བུ་མ་རག་ནས་བསྡད་ཡོད་སུ་རུ་ཨེ་འགྲོ་བྱེད་ཀྱི་ད། འོ་དེ་འདྲས་མ་འབྲི་རོགས་གནང་ཞུ་ཡིན་ར། སོ་སོ་མཆན་འབྲི་མཁན་དེ་གིས་སྤྱིར་བཏང་ད་ཡག་པོ་རེད་ད་ར། རྣ་བ་འགྲོ་ནི་རེད། རྣ་བ་མ་འགྲོ་ནི་ལྟ་འོ་ར་ད། ཡིན་ནའི་ཡང་རྟག་པར་ཅིག་དེ་བསྡད་ན་མི་དེ་ཡང་གུ་སུ་དོག་པོ་ཆགས་ཡོད་ད། འོ་དེ་ངེད་ཀྱིས་ད་རིང་བརྙན་ཐུང་དེ་བརྒྱུད་ནས་རེ་སྐུལ་ཞུ་ཡ་ཡིན། ཡང་ད་ག་ལ་འོ་ར་དགའ་རོགས་ཅིག་ཁ་ཁ་ཆགས་ནས་སེམས་པ་སྐྱོ་བོ་བྱེད་ཀྱི་ཡོད། ག་ལ་འོ་ར་ཆང་ས་ག་དུས་རྒྱག་ཡ་ཡིན། ཨ་འདྲ་རུ་ཆོ་མི་སྐྱོ་འགྲོ་དྲི་བ་ཞིག་ཏོ། དྲི་བ་བཀོད་ཡ་ན་དོན་དང་ལྡན་པའི་དྲི་བ་བཀོད་དེ་འདི་ལ་དཔེ་ཡོད་ངས་ལན་རྒྱག་གི་རེད་མ་རེད། གཞན་པ་ཆོ་མི་སྐྱོ་དྲི་བ་དེ་ལ་ང་ད་རིང་མཐའ་མ་ཡིན། འདི་རྗེས་ལ་ལན་རྒྱག་གི་དུས་ཚོད་མེད་ལ་ལན་རྒྱག་གི་མེད་ར། ག་རེ་དྲིས་ན་དྲིས་ར། ད་ཁ་སང་མང་པོ་ཅིག་བྲིས་བསྡད་འདུག་ར། ངས་ཏིས་ང་རང་སེམས་པ་ནང་ཏིས་གུ་སུ་དོག་པོ་འགྲོ་ཆགས་ས་འོ་དེ་བྱས་ནས་ཅིག་བརྙན་ཐུང་འདི་བརྒྱུད་ནས་ལབ་བཞག་ཡིན། ད་རིང་བརྙན་ཐུང་ད་ག་རང་ཡིན། རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ལགས་སོ།